ཡ་ད་ཉི་མ་ཙང་ཟེར་བོ། ཉི་མ་ལྷ་ས་ད། ཡ། ད་ཙི་པི་འདི་ད་ཅི་རེད། མ་ཚད་སྐད་ཆ་དྲི་དགོས་ལེ། ཡ། ཚན་རེ་ཚན་གྱི་སྐད་ཆ་ཆུང་ཆུང་སྐད་ས་རོགས་ད་སྡོད་དགོས་ས་ཚེ་པོ་ཉོ། མ་ཚད་ཁྱོད་མེད་ཚེ་དེར་ཁོ་དེ་ས་ལ། གངས་ཕྲུག་པར་དེ་ས་ལ་བཙལ་ཏེ་ཕའི་ཁྲིམས་ཕ་ཚོར་སོང་ནས་རེད། མནའ་མ་བས་དེ་ནི། ཤ་མ་ཏལ་སོང་ནས། ཡང་ད་སོང་ལ་མོ། ཁྱོད་འཆམ་མདོ་ལོག་ལེ་རེད། མེད་མི་ང་ད་ལྷ་ས་ལ། ཁྱོད་འཆམ་མདོ་ལ་སོང་ནས་རེད་ཁྲིམས་ཕ་ཚོ་ལ། ལྷ་ས་ནས་སུ་འཆམ་མདོ་ལ་སོང་ནས་རེད། ཤ་མ་ཏལ་དེ་ལེ། ཉི་མ་ཉེ་ཤ་ཤི། ཁྱི་རོགས་པ་བཙལ་ད་ཟེར་དེ་སོ་རེད་དེ་གང་། ན། ཚོ་དེ་གང་ཁྱི་ཆར་བཙལ་ད་ཟེར་དེ། དོ་དགོང་ང་ཆ་བཙལ་དེ་དང་། མ་བཙལ་དེ་གང་མིན་ཁྱོད་ལྷ་ས་ནས་སུ་འཆམ་མདོ་ཙམ་ག་བཙལ་ད་ཟེར་དེ་སོ་རེད། རླངས་འཁོར། རླངས་འཁོར་ཟེར་གྱི་རེད། ད་ལོ་ཚ་མི་ཏིག་ད་རེད། ད་ར། ད་ར། དེ་ནི་དེ་ཁྲིད་གཏོང་མི་རེད་ཐམས་ས། ཁྱོད་འགྲོ་ཨ་ཡོད། ཁྱོད་བཟང་མི་རེད་ཟེར། ཁྲིད་གཏོང་མི་སྤྲང་ཁྲིད་གཏོང་མ་ཡིན་དྲ་ལ། མོ་གི་སྤྲང་ཁྲིད་གཏོང་མ་ཡིན་ད་ལ་ཡ་ཉེ། མ་ལ། ངས་བདེ་བ་འདི་དེ་ཡང་བླ་ཁྲིད་ནང་སོང་ལ་བླ་ཁྲིད་འདིར་ཁོ་རྒྱག་སི་རེད་དེ། མ་བཟེད། ཁྱོད་ཁེ་རེ་རེད་མི་ར་སི་དེ། དེ་སུ་དེ་ལ། ཁྱོད་ལོག་པ་བཙལ་ད་སི་དུ། སོག་སི་ལ། སུ་ག་འཕྲོག་པར་དེང་སི། སོག་སི། དེ་ས་མི་ཡ་སོང་། ས་ན། དེ་མི་དེ་ཤ་ས་ད་དེ་ཧོ་ཛོ་ནམ། ཡ། རི་ནི་རི་ནི་རེད་དེར་ཁ། ཁྱོད་དགོང་ཁ་འདི་ནས་ཁྲིམས་ཕ་ཚོ་ས་ཕ་མགྲོན་ཁང་ནང་སོང་ནི་རེད་ཤེས། སོང་མི་ཡ་ང་ཁྲོ་ཁྲོ་ཚོ་ཚ་ངོ་ཆ་ན་ངོ་ཆ་ན་པོ་སོང་མི་ཁྲོ་ཚོ་ཚ། ཡ་ཁྱོད་འཆམ་ནང་སོང་ཚ་ལ་རེད་ཤེས། ཨང་རེད་ཡ། དེ་མཚམས་སི་རེད། ཚེ་ཡིན་ཁ་པར་རྒྱག་འོང་གི། དེ་ཡང་ཟེར་གྱི་ཡིན་མིན་ང་ད་གོ་ཚེ་མི་ངོ་ཆུ་ཁྲི་བ་ཙོ་ཅུ་ནི་ཆོ་ལ། ཡ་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 ད་གི་ར་སར་ཡ་ཆེ་ཅི་ལ་ཨ་འབའ་ལེ། ཨེ་བདེ་བོ་ཛོ། བདེ་བོ་ཛོ་དེ་ཤུགས་ངེ། ལ་དེ་ཚེ་ངའི་ཚེ་པོ་གི་དོ་རེ་ཚེ་རེ་ཚེ་མཛེས་མ་ལ་ལྟ་སྡོད་རྒྱུ་ལིང་ས་སོང་དེ་ཁར། མཛེས་མ། ཡང་ཧོ་ཚེ་རིང་ད་ཅི་འདི་ཇ་དེ་ནང་ལངས་ཏེ་ཅེ་ཀི་རུ་ཆི། ལ་དེ་ལ། ཨ་ཡ། ང་ཨ་ཕ་ཀམ་རུ་གི་ཚོགས་ཀ་ཡོད་ཀ་རེད། ཨ་ཅག་ད་རྫོང་། ང་རེད་དེ་ད་ལྟ་དུ་ཀ་ཞིག་ལ་མགྲིན་པ་ཞིག་ནས་བསྡད་ཡོད། མགྲིན་པ་དེ་ཚོ་ད་དུང་ཤ་ཟ་གི་ཁོ་ཚོ་གི་མགྲིན་པ་ཚོ་མ་གཉིས་ཚ་སི་རེད་དེ་ངས་གཅིག་ལོང་ན་ཁོ་ཚོ་ཡོང་ཡོང་མི་ན་ཁ་ཁ་གཉིས་ཆི་ཡ་དེ་ཚོ་གཉིས་ལོང་གཉིས་གཉིས་སོང་བ་དེ་ཚོ་གཉིས་སེ་ཆི་ཀ་ཀ་བྱེད་ལེ་རེད་དེ་མ་ལ་ས། བཟོ་ལེར་བཟོ་རེད་དེ་ནི་མ་ནི། དེ་འདྲ་བཟོ། ནི། དེ་ནི་ངས་ཁྱོད་སྐད་ཆ་དྲི་རེད། རེད། ཐུག་རེད། ཁ་རེད། ངོ་ཡོད་ཆུ་ངོ་ཡོད་ཆུ། སྐད་ཆ་ཚ་སང་དྲི་ཨ། ཨ་ཡ་ཡ། ད་བདེ་མོ་ཅིག་ཚ་སང་རེད། ཨ་ཡ། རྒྱལ་པོ་ཐོག་མ་བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། ཨ་ནི་རིག་གནས་སྐོར་མ་འདྲི་མ་སི་ཉི་མ་ལྷ་ས་ལྕགས་ཀོང་ལྡི་ལི་ཨ་སྒོ་འབྲོག་པ་སོ་ཙི་ཅུང་ཆུང་སང་དེ་ལ་རྒྱལ་པོ་ས་ཡི་ཅི་ར་ཅི། ཨོ་ཡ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 ་ད་ནི་ཆོག་ད་རེད་ལ། གཉའ་ཁྲི་བཙན་པོ་གཉའ་ཁྲི་བཙན་པོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ་ཛོ་ལེ་ཨོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ་ཛོ་ལེ་འདོང་འདིར་ཧ་གོ་སོང་། ད་ནི། གཉའ་ཁྲི་བཙན་པོ། ད་ངས་ཁྱོད་ཛོ་ངས་ཁྱོད་ཛོ། ད་ཁྱོད་དྲི་བ་སང་ད་འདི་ཡང་རེད་ལ། སྟག་ལ། འདི་ཏི་ཀྲུའུ་ཛོ་རེད་ལ། ཏི་ལ་མི་བཤད་ཚར་ནས་ཁོ་རང་གི་ཅི་ཙམ་མ་སོང་ན། དེ་ནས་ཡོད་ལ་ལོ་10་ལ་བརྩིས་དང་། ལོ་10་ལ། ད་ལོ་ལོ་10་ལ་ལོ་10་ལ་གཉན་ཅི་ཏོག་རེ་རེར་བརྫུས་ཡ་གཉན་ཡ་སོ་ལ་ཨེ། སྔ་བའི་སེར་སྐྱའི་སྒང་དམར་རྗེས་མི་ཚོ་ལ་ལེམ་རེད། ཏི་ལ། བེ་ཡི། འདྲི་བ། ཡོ། དེ་ནས་ན་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ། མ་རེད། དགུ་བ་10་པ། དེ་ལྟར་ར། ཨ་རེད། རེད། རེད་དེ་གོང་གི། དེ་བཞི་བཞི་བོ་བཞི་བོ་གི་ཚང་ནས་ན་དང་པོ་བཙལ་འདྲེ། དེ་མ་རེད། བཞི་བཞི་བོ་གི་ཚང་ནས། འདྲི་བ། འདྲི་བ། བཞི་བོ་ཚང་ནས་སྒྲིལ་བ་ཚོ་སང་ཉིན་རེད་ལེ། སང་ཉིན་མ་རེད་གི། བཞི་བོ་ཚང་ནས་སྒྲིལ་བ་རེད། སྒྲིལ་བ་ཚང་ནས་དེ་ནས་ན་དང་པོ། གཉིས་པ་གསུམ་པ་བཞི་པ་ལྔ་པ། སྒྲིལ་བ། སྒྲིལ་བ། 常常他今晚不方便ཟེར། 对对对ཟེར། ཨོ་ཡ་ཡ་ཡིན་ཆོག་ཅིག་དེ་ཅི་རེད་ལ། ཡ་ད་སོ། བི་བ་ནི་ཁུར་ལོ། བདུན་གི་མ་གཏོགས་ཡ། འོ་མིན་ན་10་གི་མ་གཏོགས་ཚེ། ཡ། ཡོད་རེད་ད། ཚོ་ལ། བི་ཡར་ཤེ་32། 34། 36། ཁ་སང་། 61། 62། 63། 64། 65། 66། 67། ས་མཚོ་སྨིན་དྲུག་19། ཆུ་མིག་12། 13་རེད་ཚ་ད། ཁྱོད་རེད་ད། འདི་ག་འབྲོག་པ་རེད་ལ་ད་འབྲོག་པའི་ལྟ་ཞིག་ལས་རེད་ཉི་མ་འོ་ཙང་། ཨ་ཧ། མི་རེད་ད་དེ་ཏག་ཏག་མཛད་དེ། དེ་ཤེས་དེ་ཁྱོད་རེད་ཤེས་ངོ་མ་དེ་ཤེས་དེ། ད་དེ་ཨ་ཡི་རེད་སམ་ཡ་ད་རེད་ནི་མེད་ན་ཅི་ད། ཡ་ད་དགུ་བ། ཡ་ད་ནི་ལགས། ཨོ་ཡ། ཀྱི་ཡ་རེད་འདི། ལ་གི་ལ་ག་ཐོ་ངེ་གཉིས་པ་གསུམ་པ་དྲུག་པ། 61། 62། 63། 64། 65། 66། 67། 68། ཀྲབ་ཀྲབ། ཉི་མ་ཚོ། འབྲོག་པ་རེད་ཅི་ལ་ཨ་ཅག་རེད་གོ་མ་འབྲོག་པ་ཁྱོད་རང་འབྲོག་པ་རེད་ཅི་ལ་ཨ་ཅག་ཏག་ཏག་བཟོ་རེད། འབྲོག་པ་ནང་གི་ཆ་བྲིས་ན་ཏག་ཏག་བཟོ་རེད་པ། ཏག་ཏག་བཟོ་ས་དེ་ད། ལ་ད། ནང་ཉེ་ཚུ་སོ། སོ་ཚུ་འགྲོ་གཏོང་བའི་རེད། ལུག་ཚུ་འགྲོ་གཏོང་བའི་ཉོར་ཉོ་མོ་གཏོང་རེད། ད་དེ་ལ་ག་དེ་དེ་ཐོང་གི་གཉིས་པ་དེ་གསུམ་པ་དེ་དྲུག་པ་དེ་ཚོ་དེ། ཨ་ནི་ཟེར་ར། 你头发。 ད་ཏག་ཏག་རེད་དེ་ལ་ང་完成རེད་དེ་ལ། ད་རེད་དེ་完成། འབྲོག་པ་གི་ཡང་འབྲོག་པའི་འགྲོ་ལུགས་དེ་ཤེས་གི་རེད་མ་གཏོགས། ཨ་ཁེ་འབྲོག་པ་ཡིན་ཟེར་ནས་ཡང་འབྲོག་པའི་གི་ལོ་རྒྱུས་མ་ཤེས་ན་ཚར་རེད། ཨ་ཁེ། ང་རེད་ངོ་མ་རེད་དེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། ད་རྗེས་ལས། ལ་ཆོ་ཡ། ལ་མ་ཡ་ཆོ། ན་བའི་ཆེ། ཁྱེད་རྟག་ཏུ་ཆེ་བ་ལ་མ་དྲག་གོ་ལེ་ཨོ་དུ། སེམས་གང་སེམས་ཚོ་དུ། པི་མེ་ཡིན་དོ་ཆེ་ཡིན་ད་རི་པོ་ཙེ་པི་མེ་བཟོ་དོ། རེད། ཅི་འཛོམས་པ་ལེ། ཡ་པི་མེ། རེད་པི་མེ་བཟོ། པི་མེ་ཡིན་དོ་དགའ་མོ་མ་ཁ་རི་ཡིན་དང་ཨ། 对不对，家人们？ བཀའ་དྲིན་ཆེ་ང་ཚོ་ཞི་མི་ཐམས་ཅད། འདི་ནས་ཡ་ལྟ་ས་འདི་ན་ལ་རྒྱ་ཡིག་མ་མ་མ་ཉན་ཡིན་གི་དགའ་དགའ་ཐོང་གི་དུས་གཏན་དང་འཛག་ཙོག་ཚོ་བཟོ་རོགས་ཞེས། ཁ་དྲོ་བཀྲ་ཤིས། ལས་ཅི་ཡོད་ན་བཀའ་དྲིན་ཆེ། ལས་ཅི་མེད་ན་ཅི་མ་ཅན། ང་གི་ཁ་ངོ་ཡོད་ས་འདི་ན་སྙི་མ་གནས་ནས་སྙི་མ་གནས་ཡོད་དོ་མ་མ་མ་སྙི་མ་ཚོ་འཛག་ཙོག་རོགས་ཞེས་ཨ་འཛག་མ་མ་མ་ངོ་ས་ད་ན་གནས་གི་ཟིར་ཟིར་ཟིར་འདྲ་ཚོ་ཁྱེད་རང་ཤིང་ཐུང་འདྲ་སེམས་འདྲ་འདྲ་མི་འདྲ་ཆུང་ཆུང་ཡོད་ཨ་ཁ་སུར་རྩེ་རེད། དེ་ང་ཕན་ཐོགས་ཡོད་རེད། ཁྱེད་ཚོ་གནད་འགག་སྣེ་གཅིག་ཡོད་མ་རེད། སྣེ་གཅིག་གནོད་མ་རེད་ཁྱེད་ཚོ་ལ། སྒོར་མོ་འདྲ་འགྲོ་སོང་གཅིག་ན་འགྲོ་མ་རེད། གཉིས་ན་ཁྱོད་རང་ཚོ་ལུས་པོ་འདི་ལག་པ་འགུལ་བསྡད་ན་ལུས་པོ་བདེ་ཐང་ནི་མ་ཕན་ན་གནས་མ་རེད། དཀའ་ལས་ཏིག་ཙ་ཡོད་ན་ཐང་། དེ་དེ་འདྲའི་བཟོ་རོགས་ཅིག་ཁ་དྲོ་བཀྲ་ཤིས། དོ་ཁུར་བཟོ་རྒྱུ་དེ་ཨ་འདི་ཅི་ཨ་འདི་ཉག་ན་རྒྱ་ཡིག་དམར་པོ་མ་ཆེ་རེད་ཟེར་ན་ང་ཚོ་ཕན་ཚུན་ལ་འབྲེལ་བ་ཅིག་བཟོ་རོགས་ཟེར་ལེ་རེད། ད་ང་གི་འབྲེལ་བ་ཅིག་བཟོ་རོགས་ཞེས། ང་ཚོ་འབྲེལ་བ་ཅིག་བཟོ། ང་ལ་རྒྱུས་ལོན་ཅིག་བཟོ། ཁྱེད་ཚོ་དང་ང་དང་བསམ་བློ་མཐུན་ན། ང་ཚོ་མུ་མཐུད་ནས་ཕན་ཚུན་ལ་འབྲེལ་བ་བྱེད། ཡང་བསམ་བློ་མཐུན་པོ་རེད་མེད་གི་ན་རྒྱུས་ལོན་རེད་ཚར་དུས་ང་དང་བསམ་བློ་མཐུན་པོ་རེད་མེད་གི་ན། ཡང་ཁྱེད་ཚོ་ག་ལེ་སྒོ་ཕི་རྒྱལ་ཆོག་རེད། འོང་དེ་ན་འཛུགས་ཀྱིས་བཙུགས་ཀྱི་ནང་ཕི་མེད་པ་ཟེར་ཆོག་རེད་ལེ། དེ་བའི་ཆེད་དུ། དོ་ཁུར་གྱིས་བཟོ་རོགས་ཞེས་བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ་མ་ལོ་ཐམས་ཅད། དེ་འདྲ་རེད། པི་ཡར་ཤེས་32 34 36 35 36 36 ཁ་ཚང་61 62 63 64 65 ནང་གི་ཤེས་པོ་ཚིག་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་དགའ་དགའ་ཐང་ཆེ་དོ་ཁུར་ཅིག་ཤོད་དོ། དེ་འདྲ་རེད་ཨ། ད་འདི་ནང་རྩིས་མི་ཤེས་མཁན་ང་ཚོ་མྱི་མང་པོ་ཡོང་གི་ས་ཅིག་ཐང་ཆེ་མ་རྩ་ཤེས་སོད་མ་སྐྱོ་རུ་ད་ཚང་། ཧ་ཧྲི་ཏང་ད་ང་གི་བསམ་ན་ནམ་རྒྱུན་ང་རང་རིག་གནས་མེད་རིག་གནས་མེད་སོང་འདི་ལ་ཡིན། ཡིན་ན་ཡང་གི་རིག་གནས་ཟེར་བ་དེ་ཕྱིར་ཟེར་ན་སོ་སོ་གི་ཡང་ཤེས་དང་མི་ཤེས་དེ་མཁོ་དང་མི་མཁོ་ཟེར་བ་ད། ར་རི། དེ་ནས་ཁྱེད་ཚོ་གི་ར་སྲུང་། ད་ར་ངས་ཚོ་མྱོང་མ་ཉི་མ་འོ་ཙང་ཟེར་བ་མ་ད་ལྟ་མི་ཤེས། ར་དུ་ངོ་མ་ཚོ་མ་མྱོང་། ར་མ་གི་ད་ཅི་ལའོ་དེ་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཤིང་ཁོ་ལ་ཤིང་ཁོ་ལ། ཤི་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 ཤི། དེ་སོ་རེ་གི་དཔེ་ཟིག་ཡོད་ཧ་ཅི་ཤོད་ནང་ད་ཤོད་པི་ཡེ་བཟང་མི་བཟང་ཁ་ཅི་ཤོད་དེ་སོ་ད་མགོ་ད་ཤེས་ཤེས་དགོས་ཤེས་ཤེས་མ་རེད། ཁྱེད་ལོས་ཤེས་རྒྱ། ཨོ་ཡོ། ཨོ་ཡོ། ཨོ་ལ། ཨོ་ཆོ། ད་ཁྱེད་ཚོ་ད། ད་ཁྱེད་ཨོ་རོང་འདྲ་ཚོ་ཁྱེད་ཅག་ག་ཚོ་གི་ད་ཁྱེད་ཚོ་ཙི་ཨོ་ལ། དེ་ཆར་ད་སྤྲང་བོ་ད་དེ་ད་སོ་མ་སོ་འདྲ་ཁ་ཅིག་ལའུ་དེ་སོ་ར་ཆུ་ར་ཆུ་མགོ་ནས་རྩི་ཆུ་ར། ར་ཚིག་ལོ་རེ་རེ་ར་ཚིག་ལོ་རེ་ལ། ལོ་སྐོར་ཅན་གྱི་ཙི་དེ་ད་རང་། ཟླ་དང་པོ་གཉིས་པ་མ་ཚང་མ་ཚང་ཟླ་རེ་རེ་སྨན་རེ་རེ་ད། ན། ད་རེས་ཙི་རེ་རེ་ཚོ་རེ། ན། ན་ལ། ན་རོང་། ན་སྙིང་། ན་སྲབ། ན་དྲུག་སོ་སོ་བཙུགས་པ། དྲུག་པ་ཚོ། ན་དྲུག་ཡོད་ས་དེ་ཆུ་ཀོ་ཚོ་ཆུ་ཀོ་གཉིས་ཆུ་ཀོ་སོང་ཚོ། ཆུ་ཀོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེ་ཤེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཅ་ར་མ་འདི་ཀྲབ་ཀྲབ། ཅ་ར་མ་འདི་ཀྲབ་ཀྲབ། ད་ནི། ད་ནི། ད་དེ་ངས་ད་མི་ད་རྫོ་ཤེས་མ་དེ་སེམས་ལ་རེད་ད། ཏ་ལ་པེ། ཨོ་ཡོ། ཡོ། ཡོ་བོ་རེད། འདྲི་བ། འདྲི་བ་ནི་དེ་ན། ཡོ་ནི་ན་དང་པོ། ཡོ་རེད་ད་ཡོ་བོ་རེད། ཡོ་ནི་ན་དང་པོ་འདྲ་རེད། འདྲི་བ་དགའ་རྒྱ་ཚོ་རེད་ལམ་རེད། དགའ་རྒྱ་རེད་ཆ་དེ་ཡོ་རེད་གི། ཡུ་མོ་ཡུ་མི་རེད་དེ་ཚོ་དེ་ཏལ་རེད་རྒྱུ་རེད་ལམ་རེད། ཡུ་མི་རེད་དེ་ག་ཨོ་ཡུ་མོ་ཏལ་རེད་རྒྱུ་རོ། ཆར་མ་ནམ་ན་ཀྲབ་ཀྲབ་བྱ་ཆར་མ། ཡོ་ཚ་ནི་ན་དང་པོ་ཤར། ན་དང་པོ་གཉིས་པ། གཉིས་པ་རེད་ཆ་དེ་སུ་བྱེད་འགྲོ། ཡོ། འདྲི་བ། དེ་རིང་ད་ཉོ་ཤེས་ས་རེད། དང་ཙེ་གེ་དེ། ཨ་ཡ་བཀའ་དྲིན་ཆེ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 ། ཚེ་རིང་གི་ཐང་གི་དོ་ཁུར་ཡག་པོ་བྱས་སོང་། ཡ་དེ་བས་ཆེད་དུ་དགའ་གི་ཐང་དོ་ཁུར་བཟོ་རོགས་ཚེ་རིང་ལོ་རྒྱ་ནི་ད་ས་ནི་རྒྱ་ཡིག་མ་མང་ཉན་གི་དེ་ཏན་ཏན་འཛུགས་བཟོ་རོགས་ཆེ། བཀྲ་ཤིས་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 ཚེ་རིང་ལོ་རྒྱ་ཚེ་རིང་ལོ་རྒྱ་ཚེ་རིང་ལོ་རྒྱ་ཚེ་རིང་ལོ་རྒྱ། ཡང་ཁ་པང་གི་རོ་ང་ཚ་ད། ཡ། ད་རྫོང་ང་གཉིས་ཁེད་གི་ལ་ད་རེ། གི་ཆུ་སལ་ཅེས་པ་ཅེ་ལེ། རྒྱ་ར་ད་ཚང་ངས་ཨེ་པེ་རོ་པོ་མོ་རེ་ཙེ་ཀྲབ་གི་ཐེའོ་ཙེ་ཀྲབ་གི་ཐེའོ་ཟེར་སི་མོ། རེད་རེད། རེད་དེ་ཡོ་ཆེ་ཅི་ད། ང་ག་རེ་ཀྲབ་གི་ཐེ། ད་ཆའོ་ཆེ་གི་ས་ག་ལེ་ཏེའོ། ཟམ་པ་ལན་བུ་མོ་དེ་ཅེ་ལོ་ད་ཡ་བུ་མོ་ཟ་བུ་མོ་ཟ་ལ་རེད། ཨ་ཡེ་གི་ཡིད་གཏོང་ཤེས་ལེ་རེད་ཟེར་དེ་དུ་མ་ཟེར་དེ། ཡིད་གཏོང་ཤེས་ལེ་མ། ཤེས་ཤེས་ཟླ་བ་ལྟ་བུ་དང་ཡིན་ཀུན་དགའ་རིན་ཆེན། ཟླ་བ་ལྟ་བུ་དང་ཀུན་དགའ་རིན་ཆེན་འདྲ་འདྲ། ཙམ་པ་ལས་མི་ངོར་བལྟ་ན། ཡིད་དང་ར་ར་ཤེས། ཡ་ཡ་ཟླ་བ་ལྟ་བུ་ཙེ་གཏོང་ཡ་ད། དེ་ཙེ་གཏོང་བ་ཚང་དེ་དེ་ཚ་ལེ་རོ་ཁྱོད་དེ་དེ། རྫོན་ཁྱོད་ར་ད་ཚ་ཁྱེད་ཁ་ནས།